ངའི་མིང་ལ་ཚེ་རིང་ཟེར། སི་ཁྲོན་ནུབ་རྒྱུད་མཐོ་སྒང་ནས་ཡོང་བ་ཡིན། ཐེངས་འདི་རུ་མི་མང་པོ་ཞིག་ལ་ཚེ་རིང་ཞེས་འབོད་ཀྱིན་ཡོད། ཚེ་མི་ཚེ་རིང་སྒྲོལ་མ། ང་ཆེན་ཚེ་རིང་ཟེར་ནི་རེད། འོན་ཀྱང་ཁྱེད་ལ་གསལ་བཤད་བྱ་དགོས་པ་ནི། 1949ལོར་མི་རེའི་ཆ་སྙོམས་འཆི་ཚད་ལོ་35ཙམ་ཡིན། ལོ་ངོ་བདུན་ལྔའི་རྗེས་སུ་ངའི་ཕ་ཡུལ་གྱི་མི་རེའི་ཆ་སྙོམས་འཆི་ཚད་མི་ལོ་75ལ་ཕྱིན་ནས། འཛམ་གླིང་གི་ཆ་སྙོམས་འཆི་ཚད་ལས་བརྒལ་ཡོད། ཁྱེད་ཀྱིས་ཚེ་རིང་བའི་མན་ངག་ཤེས་འདོད་ན། ཚེ་རིང་གི་གཏམ་རྒྱུད་ལ་གསན་གཟིགས་གནང་རོགས། ལོག་ཏུ་འཁོར་ཏེ། སྐོར་དུ་ཟེར། ད་ཅི་བསམ་གོ་གི། སོང་བོ་ཀི་ཉིན་དགོན་པ་ར་ནི་རེད། དེ་གི་ཅི་ཟིག་ལས་བསམ་གོ་གི། ད་དེ་མོ་ཟིག་ར་གི་དེ་འབྲོག་ལས་ངི་ཤ་ལས་རྒྱུ་མི་གི་དང་མོ་མ་རེད། ད་ཆི་གི་ཟེར་ན་ད་ཁྱོད་དེ་ར་དོ་ཚིགས་གི་ཟོག་གོང་ཤ་གོང་དེ་མོ་ཟིག་མ་ར་ཧོང་གོ་གི། ད་ཕྱི་སོ་ནི་ཤ་རེ་ལས་དེ་མ་དེ་ཁྱེད་ནས་ཕྱིར་རང་རོགས་ཡེད་གི་ཡོང་རེད། ཨོ་ད་ཁྱོད་ཅིག་འབྲོག་ཕྱོགས་གི་བྱ་ཁྱོད་ཨ་ག་ཟིག་ཤེས་གི་མེད་གི། ལོ་དུ་མའི་ཆ་ཙིག་ག་སོང་ནོ། ད་ཕྱིར་ར་ཡོང་ན་འབྲོག་ཕྱོགས་ཆི་མོ་ཟིག་རང་གི་བལྟས་ན་བདེ་ཁ་རེད། ཨ་ཡ་གོ་ཐག་གི། ཨ་ཡ་ཁེ། ད་གི། ད་རེས་བར་ཉི་ཤེས་གི་མི་ཁོམ་མི་ཡོང་འདི་རྩ་འདི་ལེན་རྒྱུ་གི་ནམ་ཚ་འགྲོ་ཤེས་གི་དཔེ་མེད་འདི་དུས་ཟེར་ད། ད་ཐོ་རི་ཞི་ལི་གཉིས་གི་སློབ་གྲྭ་འགྱོ་རན་ཐ་ད། མཉམ་ཉར་རྒྱུ་མེད་ནི་ཁ་ཡང་། ཨ་ཡ་ཉར་རྒྱུ་མེད་ཁ་ད་ཅི་དགའ་གོ། ཅི་དགའ་གོ་དོ་ཅག་རིག་ནི་མེད་ནོ། ད་ཞི་ལི་ཕྱིར་ཅི་འཁོར་ན་རིག་ནི་ཡོད་ནི་རེད། དེ་མི་རེ་སི་ར་འཁོར་ཐུབ་རེ་ཡི་དེ་མི་ཁ་བརྡ་རེ་ཡིན། དེ་ཅིག་བདེ་ཁ་རེད། ཧ་ཞི་ལི་རྒྱུག་རེ་བརྫིས་ཡོད་ད། འདི་ཤི་ན། སི་ར་འཁོར་མི་འཁོར་སོ་མི་ཤེས་གི་གོ་དོ་ཅག་བཞག་ཆེ་ད། ཞི་ལི་ཁྱོད་ཁ་ཉན་གི། ཁྱོད་ཅིག་རེ་བཟོས་ཡ་ད་གི། ཨ་ཆུ། ཡ་ཞའོ་ཧུ། 哎，松啊。 弄啥呢？ 我现在刚刚从地里收工回来呢。 你的发型有点好看哦。 哇，这发型回来的时候风吹的。那个就是上次跟你说那个我们一起创业的事情，你们家里咋说啊？ 哎，他们反正呢也不反对，但他们还是希望我回到红原来从事畜牧业吧。因为当初我的那个专业都是我爸跟我幺爸选的。之前我不是跟你说我家有一个合作社吗？那个这几年也亏了不少钱。你看嘛，我幺爸那么能干的都把他干砸了，我还是心里有点虚火，就感觉这个牧业的前景不太好。 那行，然后这边创业的项目的想法大概还是有了，到时候我们四个返校了再详谈吧。 好，可以，可以。 དེ་གི་མྱི་མང་གི་མང་གི་ཕྱུགས་ཟོག་མང་གསོ་དགོས་ནི་རེད། དེ་གི་སྟག་ནི་དགུན་ཁ་ཐོན་བཞག་དུས་རྩྭ་གི་འདང་ནི་མ་རེད། དེ་གི་ཕྱུགས་ཟོག་ཀ་ལྟོགས་ནི་རེད། དགོང་མོ་ཕྱུགས་ཟོག་ཀ་ར་གི་ནང་ནས་ཡང་འཁྱག་ནས་ཡང་ལྟོགས་ནས་དེ་གི་ཤི་རྒྱུ་དེ་གི་ཇེ་མང་བུད་རྒྱུ་ནི་རེད། དེ་ནི་ང་ཆ་ཨ་ཁུ་དེ་ཆ་གི་དེ་ད་བར་གི་དཀའ་ངལ་ཅན་གོ་དེ་མོ་ཟིག་རེད། ཞིང་འདེབས་རྒྱུ་དེ་ཕྱུགས་ཟོག་འཚོ་རྒྱུ་གཉིས་ཀ་ཕྱུགས་ཟོག་འཚོ་རྒྱུ་ཉེན་ཁ་ཙིག་གེ་ཆེ་རྒྱུ་རེད་པ། དེ་བཞིན་ན་དོ་ཞག་དྲོད་ཁང་ཡང་ཡར་ར་སྐྱེས་པའི་ར་སོང་ཁྱིམ་ཚང་ཆ་ག་ཁང་ང་འདྲ་ལས་འདུག་ས་ཁང་ང་ཡོད་གི། ཉི་གློག་ཡོད་གི། ད་དྲོད་ཁང་ཇེ་ཆེ་དང་ཇེ་འབེན་ར་དང་ད་ཁྱིམ་ད་ལྟ་ཡི་ད་ན་སེམས་ཅན་ཁ་གི་མེད་ཁ། མེད་ཁ། པོ་ཞིང་རྒྱལ་ཁབ་ཀྱི་ཡང་ཅུག་རོགས་རིང་དེ་ཡི་ད་ཁྱིམ་པོ་ཞིང་ཡོད་གི་ཟོག་དེ་ཡི་འཇའ་ར། ཡོད་གི། ད། ཨ་ཁུ་གི་ཟེར་རྒྱུ་ཡིན་ཟིག་གི་ད་ཐེངས་དེ་ཕྱུགས་ཟོག་འཚོ་བར་ཚད་ཅིག་ཡོད་ནི་རེད། དེ་གི་ཕྱུགས་ཟོག་ལ་དགུན་ཁར་ཟ་རྒྱུ་ཡོད་དགོས་ན། རྩྭ་ཐང་ལ་ཡང་བཞོན་ཤེས་དེར་མི་ཉན། དེ་ནས་སྲོལ་རྒྱུན་གྱི་ཕྱུགས་འཚོ་སྟངས་བསྒྱུར་ནས། དབྱར་དུས་འོས་འཚམ་གྱི་ཕྱུགས་འཚོ་བ་དང་དགུན་དུས་སྲུང་གསོ་བྱེད་པའི་རྣམ་པར་ལ་བསྒྱུར་དགོས། ད་བར་ང་ཆ་འབྲོག་ཕྱོགས་ཚ་ཡིན་ཟིག་གི་དྲོད་ཁང་དང་སྤོ་ཤིང་གཉིས་ཀ་ཡོད་ནི་རེད། དེ་ནས་ཡོད་རྒྱུ་བཟང་ཆ་ཆི་ཟིག་ཡིན་ཟིག་གི་ཟོག་ན་རྒྱུ་དང་ཤི་རྒྱུ་དང་ཇེ་ཉུང་གཏོང་རྒྱུ། དེ་གི་དེའི་ཐོག་ནས་དགུན་ཁའི་ང་ཆ་དྲོད་ཁང་ནང་གི་ཟོག་གསོ་གི་རེད། རྩྭ་མང་དགོས་ནི་རེད། དེའི་རྩྭ་དེ་གང་ནས་ཡོང་ནི་རེད་ཟེར་ན། དེ་གི་འདི་རེད་ཞི་ལི། འདི་ཨ་ཅུ་ཟོག་ཁང་ནང་ཡིན་ཟིག་གི་ལུད་ཨ་ག་བཟང་ནི་རེད། ལུད་ཡོད་དུས་རྩྭ་སྐྱེ་ནི། འདི་ཨ་ཅུ་ཡིག་རྩྭ་འདེབས་དགོས་ནི་རེད། དེ་ལྟ་དགོས་ནི་རེད། དེ་བཞག་ན་ཨ་ཅུ་ལུད་མང་ས་ནས་དེ་ཡི་ད་ཀྱང་འདི་ཨ་ཅུ་འབྲོག་པ་ཆ་གི་ཟོག་ཁང་ཆ་གི་ནང་ནས་རྩྭ་རེ་བཏབ་དུས་ན་དགུན་ཁ་ཟོག་གསོ་སྐྱིད་ཉན་ག། འོ་དེ་གི་དེའི་ནམ་ཚ་འཁྱག་དུས་ང་ཆ་ཕྱུགས་ཟོག་འཚོ་ས་བོ་དེའི་ར་དེ་ནམ་ཚ་དྲོ་དུས་དེའི་སྐྱུར་བཞག་ནི་རེད། དེ་གི་དེའི་ནང་ནས་ས་ཟིག་ལོག་ཡི་དེ་མོ་ཟིག་དེ་དེ་གི་རྩྭ་འདེབས་ན་ཆོག་ནི་རེད། ཡོད་ཁ་བུ། དེ་ང་སྔ་གི་སློབ་གྲོགས་ཟིག་གི་ཟེར་གི་ར་ཡོད་ཁ། ད་ཆ་ཁོང་རོ་སྔ་ཚ་ནས་དེ་ནས་ནག་བཟོ་གྲྭ་དེ་མོ་ཡ་མཚན་ཅག་ཏག་དེ་མོ་ཟིག་ལས་ཡོད་ནི་རེད། སྔ་བ་ནས་ནག་བཟོ་གྲྭ་སང་གི་མྱི་ཙག་འོག་གི་ད་གི་ངི་དེ་སོང་ཅིག་ལྟ་བསམ་གི། ཨོ་ཨ་བུ་ད་ཁྱེད་གི་ལྟོས་ར། དེ་ཚོ་སློབ་སྦྱོང་རེད་ན་ཧྲ་ན་ད་ངེད་གི་ཕྱོགས་ནས་ངས་མི་ཤེས་ར། རྔ་བ་ཟེར་ན་ནས་གི་ཕ་ས་རེད་ཟེར་ནི་རེད། དོ་ཞག་དར་སྐམ་རེ་ཟེར་ན་ད་མོན་རེ་ལ་འཛུག་གི། ནས་རྒྱ་མ་300་ལྷག་འཛུག་གི་ད། དེ་མོའི་ཐོན་སྐྱེད་བྱེད་ཐུབ་གོ་གི། ད་འཛུག་གི་ང་ཚོ་འདིའི་ཕྱག་གཉེར་ཁང་གི་ལོ་རེ་ལ་ཕལ་ཆེར་ཏུན་500་ལྷག་རེ་འཛུག་གི་བསྡུ་ཉོ་བྱས་ད་ནི་ད། ད་དེའི་འཛུག་གི་ཐོན་སྐྱེད་བྱས་ཚན་རིག་ལག་རྩལ་དང་ཚད་ལྡན་གི་འཕྲུལ་ཆས་འདི་ལ་བརྟེན་ད་ནི་ད། ད་འདི་ལྟ་བུའི་འཛུག་གི་ཕྱུར་ར་འོ་ཇ་འདི་མོ་གི་འཛུག་གི་རྩམ་ཇ་མངར་མོ་ལ་སོགས་པའི་འཛུག་གི་ཐོན་རྫས་ལས་གོ་ནི་རེད། ཡ་ཇི་ལ། ད་རེས་ང་སོང་ཡོང་ཆི་མི་ཟེར། ནས་ནག་བཟོ་གྲྭ་སང་གི་ལོ་རེ་ཁྲི་3000་ར་ཅིག་ལོན་གོ་གི། ད་གི་དེའི་ཐོག་ནས་ལས་ཀ་བ་ཆ་ཐོབ་ཐང་ཡང་ཡག་པ་ཡོད་གི། ང་གི་ལས་སུ་འདྲ་བོ་དེ་མི་ཟེར་ད། འུ་ཆོ་ཡིན་འགྲོ་ད་འདི་རེད། དེ་རྩྭ་སའི་ཐོག་ག་དེ་ཟིག་ལས་ན་ས་མོང་10000་ཟིག་ད་ཅིག་ཡོད་གི། དེའི་ཐོག་ནས་འུ་ཆོ་དེ་ཟིག་ཤི་རེ་རེ་ཡིན་ན། ས་མོང་10000་ཟིག་གི་ནང་ནས་འུ་ཆོ་རྩྭ་ཐོག་སྐམ་པོ་ཟིག་གི་རྩྭ་ཐོག་20་དང་30་བར་ལོན་ནི་རེད། དེ་ཉོ་དགོས་ན་རྩྭ་ཐོག་1000་ཟིག་སྒོར་མོ་60་དགོས་གི། ད་བར་ངེད་ཀྱི་ཨ་ཁུ་དེ་ཧར་རྒན་གཉིས་ཀ་མཚོན་ན་དེའི་ས་མོང་33000་ཅན་དེ་དེ་མོའི་རྩྭ་ས་ཟིག་བཟུང་འདུག་གི། དེ་རྩྭ་ས་དེ་ཡིན་ཟིག་གི་ལོ་ཚིག་ཡོང་སྒོ་ཁྲི་30་ཐམ་པ་རྐྱང་རྐྱང་ཡོད་གི། 红原县这两年牧草产业发展的不错，主要是依托四川省草科院、西南民大以及这个中科院对我们牧草产业方面的一个科技支撑。 ཨ་ཁུ་གི་ཟེར་རྒྱུ་ཡིན་ཟིག་གི། ང་ཅག་ཉི་མ་དྲོ་དུས་ནི་ཕྱུགས་ཟོག་གསོ་རྒྱུ་ཚོད་འཛིན་དགོས་གི། དེ་གི་དགུན་ཁ་ཟོག་གསོ་དུས་ར་གི་ནང་གི་གསོ་རྒྱུ་དེ་མོའི་ཟོག་གསོ་སོའི་ཐབས་ལམ་སོ་མ་བཟོ་གི། དེ་གི་དེའི་ཐབས་ལམ་སོ་མ་བོ་དེ་ཡི་གསོ་དུས་ཟོག་གི་སྐྱག་ཟིག་དེ་ལ་ངི་ན་དེ་དུས་ཡ་མཚན་ཡ་ར་མཐོ་ཡོད་གི། དེ་གི་ན་ཟ་ཡིན་ཟིག་གི་ཟོག་ཁེར་ཟིག་གསོ་ན་རྩྭ་ཁྲང་མོང་25་དགོས་གི། དེ་གི་ད་བར་ཡིན་ཟིག་གི་མོང་15་མི་མི་དགོས་གི། དེ་གི་ཟོག་གསོ་རྒྱུ་ར་དེ་ཤ་ར་དེ་ག་ཡ་ར་ཇེ་མཐོ་སོང་ཡོད་གི། དེ་གི་ངི་དེ་འདང་རྒྱབ་ནི། ངེད་ཀྱི་ཨ་ཁུ་བྱ་བ་དེ་ཡིན་ཟིག་གི་སྡུབ་རྒྱུ་ཡོད་རྒྱུ་མ་རེད་དུ་བསམ་ཐལ། ད་ན་ཁུ་དོ་ཚིགས་ཟོག་གོང་མི་ཧྲ་ནི་མ་ར། ཟོག་གོང་ང་ཧྲ་རྒྱུ་མེད་ཁི་ར་ད། འདི་ཆུ་རྫོང་ཆོག་འདི་དེ་གི་དེ་པོ་ཤིན་སང་དེ་ཀ་གཉིས་ཡེ་སྐྱུ་རེ་ཡི་ད་ཆི་ཟིག་གི་ཐོག་ནས་ལ་མ་འཇོག་གི། དེ་མི་སི་ར་ཅིག་ཡེ་ཟིག་ཡོང་སྒོ་འབབ་ཀྱི་ཟིག་དེ་ཆ་སྐྱུ་རེ་ཡེ་གོ་གི་ཟིག་རེད། བ་མེད་གི། སྐར་མ་ཆ་ཚིག་ཆད་ཤག་ཏུ། ཡ། ཡ། ཨོ། མི་སྐྱོན་གི་མི་སྐྱོན་གི། ད་རང་གི་ཤི་རེ་རེ་ཅིག་ད་ཟ་ནས་སོ་ད། མིན་རུང་ད་སློབ་མ་དེ་རིགས་ཅི་བྱ་ག་ད་ཅི་ཕྱིར་ར་ཡོང་ད་ཀྱང་རང་རང་གི་འདི་ནས་ཡོང་བྱ་ལས་གོ་ནི་ཚེ་རྡོར་ཅན་པོ་གོ་རི་དེ་རེད། ད་ནས་ཡོང་ཆི་ད་དེ་མི་ལས་དེ་ཡི་ད་ཀྱང་དེ་ཡི་བ་ཡིན་འཇོག་གི་རང་རང་ཕྱིར་ར་ཡོང་ན་ཨ་ཆུ་འདི་ན་ལས་རྒྱུ་དེ་མི་མ་སོང་། ཨ་ཁུ་ཟེར་རྒྱུ་ཚེ་རིང་རྡོ་རྗེ་ཡིན་ཟིག་གི་སློབ་ཆེན་མཐར་ཕྱིན་ནས་ཕྱིར་ར་ཡོང་ནས་ཟོག་ཆི་ལས་ནི་དེ་མོ་ཟིག་ཡིན་ཐལ། ཁར་ཀི་ད་བར་ལས་རྒྱུ་ཟོག་ཆི་ཡིན་ཟིག་གི་ང་ཅག་འབྲོག་ས་གི་ཟོག་རིགས་ཀ་རེ་ནས་དེ་མོ་གསོ་ཆི་ཟིག་ལས་གོ་ནི་རེད། དེ་ག་དེ་མོ་ཟིག་ཡིན་ཐལ། ད་བར་ངའི་ཨ་ཕ་དང་ཨ་ཁུ་གཉིས་ཀ་ཡིན་ཟིག་གི་དེ་མཉམ་ལས་གི་ལས་རོགས་རེད། འདི་རེད། ད་ང་ཅག་གི་འདི་ཆེན་ཟིག་གི་ན་ནིང་ཟིག་གི་དུ་400་ར་ཅིག་སོང་ནི་རེད། དོ་ཚིགས་ཟིག་གི་ད་དེ་ཡང་གི་འཆར་གཞི་འདྲ་བོ་བཟུང་ནི་རེད། ད་སྔོན་འདྲ་མི་འདྲ་ནི་དོ་ཞག་ཟིག་གི་ཞིག་ཡང་ཟོག་གསོ་ནི་འདྲ། ད་དུ་ཅང་མོ་ཞིག་གི་མི་འགོ་ནི་རེད། ད་ནི་ད་ཁྱོད་ཡིན་ན་ཞིག་གི་སློབ་གྲྭ་ད་འདི་རིག་གནས་འདྲ་བོ་ཡོད་འདུག་ཞིག་འདི་ཅང་པོ་ལས་ཚིག་གི་ད་ཡོང་ས་མང་ཡོད་ནི་རེད་གོ་འདི་ཅང་། ད་གོ་ཐ་བོ་ད་ངར་གི་ར། ངར་གི་སྦྱང་རྒྱུ་ཆེ་སྦྱོང་དུ་ཨ་ག་ཟིག་ག་ཆིག་ཟིན་ན་དེ་ང་ཅག་སློབ་གྲྭའི་ནང་གི་སྦྱང་དེབ་གོ་རེ། ང་ཚོ་འཁྲུངས་ནོ་ང་ཡིན་ནི་རེད། ང་དཔེ་བཞག་ན་དེ་སྔ་གི་ཉིན་ནག་བཟོ་གྲྭ་དེ་ནང་སོང་སྟེ། དེ་སང་ང་ཁེ་རོ་མར་གོ་ད་ཟེར་ནི་མ་ད་ཟེར་གི་ནི་མེད་དེ་ར། ད་གི་ཡུལ་བ་ཐོན་བཞག་ཨ་ཕ་ད་ཁི་གཉིས་གི་ལས་ས་དེ་ནང་སོང་ན་ང་ཆེ་སྦྱོང་གི་མང་ཟ་ཕན་ཐོགས་ནི་རེད། ཨོ་ད་རེད། རོགས་ཁ་ནས་ཚིག་གི་ཁྱོད་ཡང་ཅིག་ཞིག་ལྟར་དགོས་མང་ཟེར། ཡ་ད་ཁྱོད་རྒྱུ། ད་ཁྱེད་ཆོ་ཐོག་ཁ་ཐོན་འདུག་ད་བར་གི་ཁྱེད་ཆོ་ལྕགས་བྱ་གི་དོ་ཞག་ཟིག་ག་ནམ་འཕུར་རྒྱུ་དེ་ལྕགས་བྱ་བྱ་གི་ཟོག་རྫིས་ན་བ་རྒྱུ་རེད། དེ་སྐད་འདོགས་རྒྱུ་རེད། ཡོད་གི་དེ་མི་རེད་གི་ད་གི་ཟོག་གང་ང་འགྱོ་གི་ནི་ཁ་པར་ནང་གི་འཚོལ་རྒྱུ་རེད། ད་ཅང་པོ་རེད་ཅང་ཡིན་དེ་ན་འཚོལ་སོང་ཡིན་ན་ཞིག་སྐྱིད་ནི་རེད། ཨ་ཁུ་ཟེར་གི་ར། གཞུང་ལས་ཁང་གི་འཕྲུལ་ཆས་སོ་མ་ཉོ་གི་རེད། རྒྱལ་ཁབ་གི་རོགས་རམ་ཡོད་ནི་རེད། དེ་ཐོག་ནས་མི་དམངས་མི་ཚོགས་ལ་ལས་ཀ་ལས་གོ་རེད། སྒོར་མོ་ཙི་གེ་ཟིག་མ་ལོན་རུང་དེ་ཉ་ལས་རྒྱུ་དགའ་གི། ཨ་ཅོ་ལ། ཤ་ཟི་ཟོ་ག་ཨོ་ཡ། ད་གཞི་གི་ནི་རང་གི་མགོ་ཡིན་དགོན་པ་རེད། རང་རང་གི་འདམ་ལམ་རང་རང་གི་ལྟོས། གོ་ཐལ། ཨོ་ཡ། ད་ཕྱིར་ར་ཡོང་སོང་ན་དེ་གི་ཡོང་ས་བོ་ཡོད་ནི་འདི་ནི་ལས་རྒྱུ་ནི་ཡོད་གི། ཨོ་ཡ། དེ་ཟ་རྒྱུ་ཡོད་གི་དེ་ད། མ་ཟོས་ན་ཡང་ཧོང་དེ་ཡི་མི་ཚོམ་བུ་དག་ཨ་ཆ་ལོག་སོང་ན་ཡང་མི་བཟང་གི། གཅིག་རེ་གཅིག་རེ་དུམ་བུ་རེ་གཅིག་རེ་ཟོས་ན་བཟང་བཟང་ནི་རེད། ཧོང་བདག་རེ་ཡིན། འབྲོག་པ་ཆོ་རང་གི་ཅན་ནས་དུ་འཛིན་ཐུབ་ཀྱི་ཆེད་དུ་ངི་གཞུག་གི་བྱ་ཆི་ཟིག་ལས་དགོས་གི་ར། ཕྱིར་གི་ངི་འབྲོག་ལས་ངི་ལས་མི་བསམ་བོ་ལས་ཀ་ད་ཡིན་ནི་རེད་དྲ་ར། ད་བར་འདང་རྒྱབ་སྲིད་གི་དེའི་ལས་ཀ་ད་ངི་ལས་དགོ་ནི་རེད།